ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་ད་རེས་ཁ་སང་ད་རྒྱ་གར་ནང་ཡིན་ན་དབྱར་ཁ་རེད། བོད་ནང་དུ་བ་དབྱར་ཁ་ཆགས་བསྡད་ཡོད་རེད། ཡིན་ནའི་ང་ཚོ་ཨོ་སི་ཀྲོ་ལི་ཡ་ད་ལྟ་དགུན་ཁ་བཞག་གི་ཡོད་དུས་ཙམ་ནས་གནམ་གཤིས་ཚ་གྲང་ཐོབ་བྱས་ཏེ་ཆམ་པ་བརྒྱབ་བྱས་ཏེ་སྐད་འགག་པ་དང་གློ་རྒྱག་སོགས་འདྲའི་གནས་ཚུལ་ཡོང་གི་འདུག་ཡང་དེའི་སེང་དུ་བ་ལ་ཡང་གློ་བུར་ཐོབ་ཀྱང་གློ་བརྒྱབ་པ་དང་དེ་འདྲའི་བྱུང་བ་ཡིན་ན་དགོངས་འགལ་མེད་པ་ཞུ་བ་ཡིན། ད་ད་རིང་ངས་འདོན་ཐེངས་76་འདི་ནང་ལ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། ཨ་ནི་ད་ལྟ་རྒྱ་ནག་དམར་གཞུང་གི་ད་ལྟ་ད་ག་སུ་རེད། སྤྱི་ཁྱབ་དྲུང་ཆེ་ཞི་ཅིན་ཕིང་གི་ད་ལྟ་ཡིག་ཚང་གི་འགན་འཛིན་བྱེད་མཁན། ཨ་ནི་དབུས་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཡིན་པ། ད་ཁོར་གོ་གནས་མང་པོ་བྱུང་བ་རེད། ཚད་གཅིག་ལ་ཡ། འོ་མི་འདིས་ཨ་ནི་ཞི་ཅིན་ཕིང་གི་ཨ་ནི་ཤུལ་འཛིན་གི་རེད་འཛིན་གི་མ་རེད། གལ་སྲིད་ཤུལ་འཛིན་པ་ཡིན་ན། ཨ་ནི་ཁོ་མཐའ་མའི་མཇུག་འབྲས་ག་རེ་ཡོང་གི་རེད་ཟེར་ཡ་འདི་འདྲའི་སྐོར་ལ་ཡ། ཨ་ནི་ཕྱི་སྡོད་རྒྱ་མིའི་དྲ་ཚིགས་དང་ད་ལྟ་གསར་འགྱུར་གཙོ་གནད་ཟེར་ཡ་དང་། ད་ག་ནང་བཞིན་ཝང་ཝེ་ཚགས་པར་ཀློག་ཟེར་ཡ་དང་། ཨ་ནི་ད་ག་ནང་བཞིན་ཨ་ནི་གྱང་གོག་དམར་པོའི་མི་དཀྱུས་མ་ཟེར་ཡ་འདི་འདྲའི་དྲ་ཚིགས་མང་པོའི་ནང་ལ་ཡ་མང་པོ་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་བྱས་ཙང་འདིའི་ནང་ལོགས་ནས་ངས་ཚུར་ཁ་ཤས་ཅིག་ཕྱོགས་སྒྲིག་བྱས་བྱས། ཨ་ནི་མར་ཏོག་ཙམ་ཅིག་ཕྱོགས་ལྷུང་མེད་པ་དང་། ཨ་ནི་གཅིག་གི་འདྲ་པོ་འགྲིག་པོ་རེ་བརྗོད། གནས་ཚུལ་དེ་དངོས་ཡོད་གནས་ཚུལ་དང་མཐུན་པ་དེ་གས་མར་ཕྱོགས་སྒྲིག་བཟོས་བྱས། ཨ་ནི་ང་ཚོའི་ད་ལྟ་དྲ་གྲོགས་རྣམས་ལ་ཡ་ད་རྒྱ་ནག་གི་གནས་ཚུལ་ཅིག་གནས་ཚུལ་མཁྱེན་རྟོགས་ཡོང་བ་དང་། ཨ་ནི་དེ་འདྲའི་སྒང་ལ་གོ་རྟོགས་འཕེལ་ཡག་ཆེད་དུ་ཨ་ནི་ངས་སྙན་སེང་ཞུས་ན་བསམ་གྱི་ཡོད། ཕྱི་སྡོད་རྒྱ་མིའི་དྲ་ཚིགས་གསར་འགྱུར་གཙོ་གནད་ཞེས་པ་དང་། གྱང་གོག་དམར་པོའི་མི་དཀྱུས་མ་ཞེས་པ་སོགས་ད་དྲ་ཚིགས་མང་པོའི་ནང་ལོགས་ལ་ཡ་གནས་ཚུལ་སྤེལ་ཡག་བལྟས་པ་ཡིན་ན་རེད་པ། ཚའེ་ཆི་ཡིས་ཀྲུང་ནན་ཧའེ་ཡི་རྒྱལ་སྤྱིའི་མ་ལག་བཞི་ལ་ལག་ཅིག་ཚོད་འཛིན་བྱེད་ཀྱི་ཡོད་ཀྱང་། ཏང་གི་དབང་ཆ་ཆེ་ཤོས་གཉིས་པ་དེའི་མཇུག་འབྲས་འདི་ག་རེ་ཡོང་གི་རེད་ཞེས་པའི་དྲི་བ་ཞིག་བཀོད་འདུག་རྒྱ་ནག་དམར་གཞུང་དབུས་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཨུ་ཡོན་དང་དབུས་དྲིལ་བསྒྲགས་པུའུ་ཡི་དྲུང་ཆེ། དབུས་ཆབ་སྲིད་ཅུས་ཡི་སྤྱི་ཁྱབ་ལས་ཁུངས་ཀྱི་འགན་འཛིན། དབུས་གཞུང་དང་རྒྱལ་ཁབ་ལས་ཁུངས་ཀྱི་ལས་དོན་ཨུ་ཡོན་ལྷན་ཁང་གི་དྲུང་ཆེ། དབུས་དམར་ཤོག་ཚོགས་པའི་སློབ་གྲྭའི་སློབ་སྤྱི་བཅས་ཀྱི་འགན་འཁུར་དང་དབང་ཆ་ཆེན་པོ་ཡོད་པའི་ཚའེ་ཆི་ནི། 1955་ལོའི་ཟླ་བ་12་པར་སྐྱེས་པ་དང་། རྒྱ་རིགས་ཡིན་པ། 1973་ལོའི་ཟླ་བ་3་པར་ལས་ཀར་ཞུགས་པ། 1975་ལོའི་ཟླ་བ་8་པར་རྒྱ་ནག་དམར་ཤོག་ཚོགས་པར་ཞུགས་རྗེས། དབུས་དང་ས་གནས་འདྲ་མིན་ནང་ལས་རིགས་སྣ་ཚོགས་འགན་འཁུར་མྱོང་ཡོད་པ་དང་། གལ་ཆེ་ཤོས་ཀྱི་ཁོ་སྔོན་མ་པེ་ཅིང་གྲོང་ཁྱེར་གྱི་དམར་ཤོག་དྲུང་ཆེ་བྱས་པའི་སྐབས་ལ་ཡ་ཨ་ནི་ག་སུ་རེད། ད་ལྟ་གྲོང་གསེབ་ཁག་ནས་ཨ་ནི་པེ་ཅིང་ལ་ཡ་ལས་ཀ་འཚོལ་མཁན་དེ་འདྲས་ཀྱི་ཞིང་པའི་བཟོ་པ་དེ་འདྲས་མང་པོ་ཅིག་ལ་ཡ་ཨ་ནི་ཁོང་གི་ཨ་རང་དང་རང་ལ་ཡ་ཨ་ནི་པེ་ཅིང་གི་ཁོར་ཡུག་ལ་གནོད་ཀྱི་འདུག་ཟེར་བྱས། ཨ་ནི་ཁོས་ཕྱིར་འབུད་བཏང་བྱས་དེ་འདྲས་གདུག་རྩུབ་ཆེན་པོ་བྱས་པ་ཅིག་དེ་འདྲས་ཅིག་བཤད་ཡ་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ཨ་ནི་ཁོ་ལས་འགན་མང་པོ་ཞིག་འཁྱེར་ཡོད་པ་དང་། ད་ག་ནང་བཞིན་དགོས་པའི་དབང་གིས་ད་རྒྱ་ནག་གི་དཔོན་པོ་དེ་ག་ལ་དཔལ་འབྱོར་རིག་པའི་ཨ་ནི་འབུམ་རམས་པའི་ལག་འཁྱེར་ས་ཅིག་དེ་འདྲས་སྤྲད་ཡོད་རེད། ད་གོ་གནས་མང་པོ་བླངས་ཡོད་པ་དེའི་ཐད་ལ་ཡང་རྒྱ་ནག་དམར་གཞུང་གི་འགྲོ་ལུགས་འགྲོ་སྟངས་ལ་རྒྱུས་མངའ་མེད་པའམ་གསལ་པོར་བཤད་ན་ཤེས་རྟོགས་མེད་མཁན་ཚོའི་ངོས་ནས་འདི་དོན་དག་ག་རེ་བཤད་ཀྱི་ཡོད་པ་ད་མགོ་ཚོས་མ་རེད་བསམ་གྱི་འདུག་བྱས་ཙང་དབང་ཆའི་མ་ལག་གི་ཐོག་ནས་བལྟས་ན་ཚའེ་ཆི་ནི་དབང་ཆའི་མ་ལག་བཞི་ལ་ཁྱབ་ཡོད། ད་མ་ལག་སུ་ལབ་ཡིན་ན་ང་ཚོ་སྡེ་ཚན་གཅིག་གི་ག་ཚོད་བདེ་འཇགས་ཀྱི་ལས་ཀ་བྱེད་མཁན། དྲིལ་བསྒྲགས་ཀྱི་ལས་ཀ་བྱེད་མཁན། ད་དེ་འདྲའི་ཏང་གི་ལས་ཀ་དེ་འདྲའི་གི་ད་ལས་ཁུངས་རེ་རེ་ལ་ཡ་ད་འདི་མ་ལག་ཅིག་ལབ་བསྡད་ཀྱི་ཡོད་རེད། མ་ལག་དང་པོ་དེ་དབང་ཆའི་ལྟེ་གནས་ཡིན་པ་དང་། དེ་ཡང་ཚའེ་ཆི་ནི་རྒྱ་ནག་དམར་གཞུང་ཡིག་ཚང་འགན་འཛིན་ཡིན་པ་འདིས། གང་ལྟར་རྒྱ་མི་ཁོ་རང་ཚོས་ཟེར་ན་ཀྲུང་པན་ཀྲུའུ་རེན་ལབ་ཀྱི་ཡོད། ད་ལྟ་མདོར་བསྡུས་ཏེ་ཞུས་པ་ཡིན་ན་ཞི་ཅིན་ཕིང་གི་ཡིག་ཚང་འགན་འཛིན་རེད། བྱས་ཙང་ཁོ་པའི་ལས་ཀ་ནི་དབང་ཆ་ཆེ་ཤོས་ཀྱི་ཞི་ཅིན་ཕིང་ལ་སྲི་ཞུ་སྒྲུབ་མཁན་ཞིག་ཡིན་དུས། དབུས་ཀྱི་བཀའ་རྒྱ་སྒྲོག་པ་དང་གཤམ་གྱི་སྙན་ཞུ་བཏང་མཁན་ཞིག་ཡིན་པས་ཞི་ཅིན་ཕིང་ཡིག་ཚང་གི་སྐུ་བཅར་དྲུང་ཆེ་རེད། སྔ་བར་ཕྱི་གསུམ་དུ་རྒྱ་ནག་དམར་གཞུང་དབང་ཆའི་ལྟེ་གནས་ཀྲུང་ནན་ཧའེ་གི་ཕྱག་མཛོད་ཆེན་པོ་རེད་ཟེར་བའི་ཤོད་ཚུལ་དེ་འདྲ་ཞིག་འདུག་ཡིག་ཆ་ལྟ་ཀློག་བྱས་དང་བཀའ་རྒྱ་སྒྲོག་པ་ཙམ་མ་ཡིན་པར་དབུས་ལས་ཁུངས་ཀྱི་འགོ་ཁྲིད་ཚང་མའི་སྲུང་སྐྱོབ་བྱེད་པའི་བདེ་འཇགས་ཀྱི་འགན་ཡང་འཁྱེར་གྱི་ཡོད། ག་འདྲ་རེད་ཟེར་ན་ཞི་ཅིན་ཕིང་གིས་གཙོས་འགོ་ཁྲིད་མཐོ་ཤོས་དེ་དག་གི་སྐུ་སྲུང་བ་མི་སུ་བཏང་གི་ཡོད་མེད་བཀོད་སྒྲིག་བྱེད་དབང་ཆ་ཆ་ཚང་ཁོ་རའི་ལག་པར་འདུག་ལས་གནས་འདིའི་སྒང་ལ་བསྡད་མཁན་མི་དེས་ཉི་མ་རྟག་པར་རེ་བཞིན་ཞི་ཅིན་ཕིང་མཉམ་དུ་མི་སུ་སླེབས་སོང་། སྐད་ཆ་ག་རེ་བཤད་སོང་། ཡིག་ཆ་ག་རེ་བལྟས་སོང་། ག་པར་ཕྱིན་པ་འདི་གའི་ཚང་མར་མཉམ་དུ་ཕྱིན་བྱས་ཇུས་གཏོགས་བྱེད་ཀྱི་ཡོད་ཟེར། ཙང་ལས་གནས་དེའི་སྒང་བསྡད་མཁན་དེ་སྔས་མ་སུ་རེད་ཟེར་ལབ་པ་ཡིན་ན། སྔས་མ་ཝུན་ཅཱ་པའོ་དང་སྔས་མ་ཀྲའོ་ཙི་ཡང་གིས་སྤྱི་ཁྱབ་དྲུང་ཆེ་བྱས་པའི་སྐབས་ལ་དེ་ཝུན་ཅཱ་པའོ་རེད། དེ་ནས་ཧུའུ་ཅིན་ཐའོ་སྐབས་ལ་ལིང་ཅི་ཧྭ་ཟེར་དེ། དེ་ནས་ཞི་ཅིན་ཕིང་སྐབས་ལ་ལི་ཀྲང་ཞུའེ་དང་ཏིང་ཞའོ་ཞང་བྱས་ཤག་དེ་ནས་ཁོང་ཚོ་ཚང་མ་ལ་ཡ་ག་ཐུན་མོང་ཁྱད་ཆོས་གཅིག་ཡོད་པ་ནི་དང་པོ་ཆབ་སྲིད་ཅིག་གི་ཚོགས་མི་མ་ཡིན་པ་ཨ་ནི་གོམ་པ་རིམ་སྤོས་ཀྱི་ཆབ་སྲིད་ཅིག་གི་ཨུ་ཡོན་ཆགས་ནས་གཞི་ནས་ཡར་སླེབས་ཀྱི་ཡོད་ས་རེད། འོན་ཀྱང་ཚད་ཀྱིས་ཁོང་ཚོ་དང་མ་འདྲ་བར་ཆབ་སྲིད་རྒྱུན་ལས་བརྒྱུད་ལ་ཡ། ཆབ་སྲིད་ཅུས་ཀྱི་རྒྱུན་ལས་ལ་སླེབས་ཚར་ནས་ཡང་ཁ་ཚུར་འཁོར་བྱས་དབུས་གཞུང་ཡིག་ཚང་སྒེར་འཛིན་གཅིག་ལྕོགས་བྱས་པ་རེད། འདི་ནི་རྒྱ་དམར་གཞུང་ཚུགས་པ་ནས་ད་བར་ཐེངས་དང་པོ་རེད། དེས་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཞི་ཅིན་ཕིང་གིས་རང་ལ་ལྷག་བསམ་རྣམ་དག་བྱེད་མཁན་ཡིད་ཆེས་ཆོག་པའི་མི་དེར་དབང་ཆ་སྤྲོད་པ་མཚོན་གྱི་ཡོད་རེད། མ་ལག་གཉིས་པ་དེ་ཏང་ངམ་དམར་ཤོག་ཚོགས་པའི་ལས་དོན་དེ་ཡིན། ཚའེ་ཆི་ནི་དབུས་དམར་ཤོག་དྲུང་ཆེ་ལྷན་ཁང་གི་དྲུང་ཆེ་དང་པོ་རེད། དྲུང་ཆེ་ལྷན་ཁང་གི་ལས་དོན་ནི་གུང་ཁྲན་ཏང་གི་ཆེས་མཐོའི་སྲིད་ཇུས་གཏན་འབེབས་བྱས་པ་རྣམས་དངོས་སུ་ལག་བསྟར་བྱེད་མཁན་གྱི་ལྷན་ཚོགས་ཁང་ཞིག་ཡིན་ཙང་། དེས་གུང་ཁྲན་ཏང་གི་ཉིན་རེའི་ལས་དོན་ཆེ་ཁག་རྣམས་ལྷན་ཚོགས་ཁང་བརྒྱུད་དེ་ཨ་ནི་མར་འགྲོ་གི་ཡོད་རེད། མ་ལག་གསུམ་པ་དེ་རྒྱལ་ཁབ་ཀྱི་བདེ་འཇགས་ལྷན་ཁང་རེད། ཚའེ་ཆི་ནི་ལྷན་ཚོགས་ཁང་དེའི་འགན་འཛིན་གཞོན་པ་རེད། བདེ་འཇགས་ལྷན་ཁང་གི་ལས་ཀ་ནི་རྒྱལ་ཁབ་ཕྱི་ནང་གཉིས་ནང་གི་བདེ་འཇགས་དང་འབྲེལ་བའི་ལས་དོན་ཚང་མ་ཚུད་ཡོད། དེ་སྔའི་འགྲོ་སྟངས་བྱས་ན་བདེ་འཇགས་ལྷན་ཁང་དེའི་འགན་འཛིན་གཞོན་པ་འདི་རྒྱལ་ཡོངས་མི་དམངས་འཐུས་མིའི་རྒྱུན་ལས་ཨུ་ཡོན་ལྷན་ཁང་གི་ཚོགས་གཙོ་དང་རྒྱལ་སྲིད་སྤྱི་ཁྱབ་ཁང་གི་སྲིད་བློན་གཉིས་ཀས་གཅིག་ལྕོགས་འགན་འཁུར་གྱི་ཡོད། ཡིན་ན་ཡང་ཚའེ་ཆི་དམིགས་བསལ་བྱས་ཏེ་འགན་འཛིན་གཞོན་པ་ཨང་གསུམ་པ་དེ་བསྐོས་བཞག་མ་ལག་བཞི་པ་དེ་རྒྱ་ནག་དམར་ཤོག་གི་དཔོན་རིགས་ལ་ཟབ་སྦྱོང་སྤྲོད་སའི་ཏང་གི་འཛིན་སྐྱོང་སློབ་གྲྭ་དེ་རེད། སློབ་གྲྭ་དེའི་མིང་ལ་རྒྱལ་ཁབ་ཀྱི་འཛིན་སྐྱོང་སློབ་གླིང་ཟེར་མིང་བཏགས་འདུག་ད་བོད་ནང་ལོགས་ཡིན་ན་རྒྱལ་ཁབ་ཀྱི་སྲིད་འཛིན་སློབ་གླིང་ཟེར་དེ་འདྲས་ཅིག་ལབ་ཀྱི་ཡོད་རེད། ཡིན་ན་ཡང་ཚང་མས་གོ་བདེ་བའི་ཆེད་སྔར་རྒྱུན་བཞིན་ཏང་གི་སློབ་གྲྭ་ཞེས་འབོད་ཀྱི་ཡོད་རེད། སློབ་གྲྭ་དེས་གུང་ཁྲན་ཏང་གི་ཆེས་མཐོའི་དཔོན་རིགས་དང་ཞིང་ཆེན་རིམ་པའི་འགོ་ཁྲིད་གདམ་སྒྲུག་བྱས་པ་ཚོར་རེས་མོས་བྱས་ཏེ་སློབ་གསོ་དང་སྦྱོང་བརྡར་སྤྲོད་ཀྱི་ཡོད། དེར་ཡང་དམར་ཤོག་ཚོགས་པའི་ལས་བྱེད་ཀྱི་བསམ་བློ་དེར་ག་དུས་ཡིན་ན་ཡང་ཏང་གི་བཀོད་པར་ཉན་དགོས་པའི་དོ་དམ་བྱེད་ཀྱི་ཡོད། གུང་ཁྲན་ཏང་གི་དབང་ཆའི་ལྟེ་གནས་དང་ཏང་གི་ལས་དོན། རྒྱལ་ཁབ་ཀྱི་བདེ་འཇགས། ལས་བྱེད་པར་ཟབ་སྦྱོང་སྤྲོད་རྒྱུ་བཅས་གུང་ཁྲན་ཏང་གི་གནད་འགག་ཆེ་ཤོས་ཀྱི་མ་ལག་འདི་གའི་ཚང་མ་ཚའེ་ཆིའི་ལག་པའི་ནང་དམ་པོར་འཇུས་བསྡད་ཡོད་པ་རེད། མདོར་ན། ཚའེ་ཆིས་ཏང་གི་སློབ་གྲྭའི་སློབ་སྤྱིའི་ལས་འགན་གཅིག་ལྕོགས་བྱས་བཅུག་པ་འདིས་ཧུའུ་ཅིན་ཐའོ་དང་ཝུན་ཅཱ་པའོ་ཡིས་གཙོ་བོ་བྱས་པའི་འགོ་ཁྲིད་ཟུར་པ་འདི་གས་ཀྱིས་ཞི་ཅིན་ཕིང་གི་ཧྥུ་ཅན་ཤོག་ཁག་གི་ཇུས་འབུལ་བའམ་ཡང་ན་ཞི་ཅིན་ཕིང་ལ་ཐབས་ཇུས་འཆར་འགོད་བྱེད་མཁན་ཁྲེན་ཞི་ཟེར་བ་དེ་སྔོན་མ་ཏང་གི་སློབ་གྲྭའི་སློབ་སྤྱི་ཁོ་རེད། ཁོ་འཇུ་བཟུང་བྱེད་ཡག་གི་ཆེད་དུ་གནས་སྐབས་ཀྱི་ཇུས་འགོད་ཅིག་རེད། རྒྱ་ནག་གཞུང་གི་སྲིད་དབང་འདི་གུང་ཁྲན་ཏང་གི་དམག་དཔུང་གིས་ཐག་བཅད་ཀྱི་ཡོད་དུས། 2024ལོར་ཏང་གི་ཡིག་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པའི་རྗེས་ཞི་ཅིན་ཕིང་དམག་དབང་ཆ་ཤོར་ཟིན་པ་འདིས་ཞི་ཅིན་ཕིང་གི་གོ་གནས་ལས་བཤོལ་བའི་ལས་དབང་ཡིན་པར་སོང་ཙང་། ལོ་དེའི་ཟླ་བ་དང་པོའི་ཚེས་20ཉིན་ཞི་ཅིན་ཕིང་གི་ཕྱོགས་གཏོགས་ཚའེ་ཆི་དང་ཝང་ཞའོ་ཏུང་སོགས་ནས་དམག་དཔུང་གི་དབུས་སྤྱི་ཁྱབ་གཞོན་པ་ཀྲང་ཡུང་ཧྲེ་དང་སྤྱི་ཁྱབ་ཇུས་དཔོན་ལིའུ་ཀྲེང་ལི་གཉིས་ཏང་གི་སློབ་གྲྭར་འཚོགས་པའི་ཞིང་ཆེན་རིམ་པའི་འགོ་ཁྲིད་ཀྱི་ཟབ་སྦྱོང་ཚོགས་འདུའི་ནང་ལ་ཤོག་ཟེར་ལབ་ནང་བཞིན་ཡོང་བཞིན་པའི་ལམ་ཁར་ཡང་གློ་བུར་དུ་ཚའེ་ཆིས་བཀོད་སྒྲིག་བྱས་པའི་དམིགས་བསལ་གྱི་སྦྱོང་བརྡར་སྤྲད་པའི་ཉེན་རྟོག་པ་མི་གྲངས་100ལྷག་ཙམ་གྱིས་ལག་གདུབ་བརྒྱབ་རྗེས་ཨ་ནི་སྐུ་སྲུང་དམག་མི་མི་བཞི་ལས་མེད་པའི་ཀྲང་དང་ལིའུ་གཉིས་འཇབ་རྒོལ་བྱས་ཏེ་ཟིན་པ་རེད། དམག་གི་དེ་ཟིན་ཡང་དམིགས་ཡུལ་དེ་དམག་གི་དབང་ཆ་ཚུར་འཕྲོག་དགོས་བསམ་པ་རེད། དེ་ལས་ཞི་ཅིན་ཕིང་ལ་དབང་ཆ་མ་རག་པར་དམག་ཁུལ་ཁང་ཆེ་ཁག་གི་དམག་སྤྱི་ཚོས་འགུལ་སྐྱོད་མ་བརྒྱབ་པར་མུ་མཐུད་ཧུའུ་ཅིན་ཐའོ་དང་ཝུན་ཅཱ་པའོ་གཉིས་ཀྱིས་གཙོས་པའི་ཏང་གི་སྲིད་ཇུས་མཐུན་སྦྱོར་ཚོགས་ཆུང་ཟེར་བའི་འགོ་ཁྲིད་རྒན་རབས་ཚོའི་ལག་ཏུ་དམག་དཔུང་གི་དབང་ཆ་དམ་པོར་ཟིན་ཡོད་སྟབས། རིང་མིན་ཚོགས་འཆར་ཡོད་པའི་ཚང་འཛོམས་གྲོས་ཚོགས་ཐེངས་ལྔ་པའི་ཐོག་ཞི་ཅིན་ཕིང་གི་གོ་གནས་ཤོར་རྒྱུ་ཡིན་ན། ཚའེ་ཆི་ཞི་ཅིན་ཕིང་གི་སྐུ་བཅར་དྲུང་ཆེ་ཆེན་པོ་ཡིན་པ་དང་། ཧྥུ་ཅན་ཤོག་ཁག་གི་འགོ་གཙོ་ཡིན་པ་དེས་ཁོ་པར་འོང་རྒྱུ་ནི་སྲིད་བློན་ལི་ཁེ་ཆང་ལྐོག་བསད་དང་ཀྲང་ཡུང་ཧྲེ་དང་ལིའུ་ཀྲེང་གཉིས་སོགས་ལ་འཇབ་རྒོལ་བྱས་པའི་ཉེས་པ་བཙུགས་ཏེ་མཐའ་མར་མཇུག་འབྲས་སམ་འགྲོ་ས་གཅིག་རང་ཡོད་པ་འདི། ཨ་ནི་དེའི་སྔོན་ལ་ད་ལྟ་ཧུའུ་ཅིན་ཐའོ་གི་ད་ལྟ་ཡིག་ཚང་དྲུང་ཆེ་ལིང་ཅི་ཧྭ་ནང་བཞིན་ཨ་ནི་ཆིན་ཀྲུང་བཙོན་ཁང་ཟེར་སྐད་གྲགས་ཆེན་པོ་འདི་ནང་ལ་ཡ་སྒུག་བྱས་བསྡད་ཡོད་རེད། ཚའེ་ཆི་ད་དུང་ཏང་གི་དམག་དོན་ལྷན་ཁང་གི་འགོ་ཁྲིད་གཉིས་པ་ཆགས་ཀྱི་རེད་ཟེར་བ་ནི་ཉི་མའི་རྨི་ལམ་བཏང་བའི་འཁྲུལ་སྣང་ཞིག་མ་རེད་པས་ཞེས་དྲི་བ་ཞིག་བཀོད་ནས་མཇུག་སྒྲིལ་གྱི་ཡིན། གསན་གཟིགས་གནང་བར་ཐུགས་རྗེ་ཆེ། དགའ་རྟགས་དང་བརྒྱུད་སྐུར་གཞན་ཡང་གསན་གཟིགས་གནང་རྗེས་རང་སོ་སོའི་དོགས་འདྲི་དང་བསམ་ཚུལ་གང་བྱུང་བ་མཆན་འགོད་བྱེད་སའི་ཐོག་བྲིས་གནང་རྒྱུར་དགའ་བསུ་དང་དུས་ཁོམ་བྱུང་ན་བགྲོ་གླེང་ཞུ་ཆོག་པ་ཞུ། ཐུགས་རྗེ་གནང་།